སློབ་ཚན་བརྒྱད་པ་བགྲང་བྱ། བགྲང་བྱ་སློབ་ཚན་འདི་འཛིན་གྲྭ་གཉིས་པའི་ཕྲུ་གུ་ལ་སློབ་ཚན་གསར་པ་གསར་རྐྱང་རེད། བྱས་ཙང་ང་ཚོ་བགྲང་བྱའི་སློབ་ཚན་སྐབས་ལ་ཡ་ང་ཚོ་ག་རེ་ག་རེ་སྦྱང་གི་རེད་ལབ་པ་ཡིན་ན། དང་པོ་དེ་ལ་ཡ་བགྲང་བྱ་ངོ་སྤྲོད་བྱེད་ཀྱི་རེད། གཉིས་པ་དེ་ལ་ཡ་བགྲང་བྱ་འབྲི་ཀློག་སྦྱང་གི་རེད། དེ་འབྲི་ཀློག་ལ་ཡ་ང་ཚོ་ག་རེ་སྦྱང་གི་རེད། ཕྱེད་ཀ། སུམ་ཆ། བཞི་ཆ་དེ་གྱད་སྦྱང་གི་རེད། དེ་སློབ་ཚན་གསར་པ་སོང་ཙང་དོ་སྣང་ཡག་པོ་ཞིག་གནང་དགོས་རེད་ད། གཟིགས་ཨ་ལེ། སློབ་ཚན་བརྒྱད་པ། བགྲང་བྱ། བརྒྱད་ཚེག་གཅིག་བགྲང་བྱ་ངོ་སྤྲོད་བྲིས་འདུག་ཨ། ཨ་ལེ་ངས་དང་པོ་ཁྱེད་ཚོ་ལ་ཡ་བགྲང་བྱ་ངོ་སྤྲོད་ག་འདྲས་བྱེད་དགོས་མེད་ཅིག་སྟོན་གྱི་ཡིན་ད། དེ་གཟིགས་ཨ། ད་ངས་དཔེ་མཚོན་སྒོར་དབྱིབས་ཅིག་ལེན་གྱི་ཡིན་ད། དེ་སྒོར་དབྱིབས་འདི་སྒང་ཚང་རེད་འདུག་ཨ། སྒང་ཚང་འདི་དུམ་བུ་བཞི་ལ་བགོས་པ་ཡིན་ན། གཟིགས་གནང་དང་། དུམ་བུ་གཅིག་གཉིས་གསུམ་བཞི་ལ་བགོས་འདུག་ཨ། ད་དུམ་བུ་བཞི་དེ་གའི་ཆ་ཚང་ལོ་བགོ་བཤའ་ག་འདྲས་བརྒྱབ་འདུག་ཆེ་ཆུང་ཤོར་འདུག་གས། ཡང་གཅིག་པ་རེད་འདུག་ལྟ་གི་ཡིན་ད་ང་ཚོ། དེ། གཏུབ་བཞག་པ་ཆ་ཤས་དེ་གའི་ཆ་ཚང་ལོ་གཅིག་སྒང་གཅིག་བརྩེགས་ནས་ཨ་ནི་གཟིགས་དང་། དེ་གའི་ཆ་ཚང་གཅིག་པ་རེད་འདུག་བ། བྱས་ཙང་སྒང་ཚང་གཅིག་དུམ་བུ་བཞི་ལ་ཆ་སྙོམས་སུ་བགོས་འདུག་བ། བྱས་ཙང་། སྒང་ཚང་གཅིག་དུམ་བུ་བཞི་ལ་བགོས་པའི་འདི་ཆ་ཤས་གཅིག་རེད་བ། བྱས་ཙང་། འདི་ལ་ཡང་བགྲང་བྱ་ཟེར་བ་རེད། ང་ཚོས་སྒང་ཚང་གཅིག་འདི་དུམ་བུ་བཞི་ལ་བཏང་ཡོད་ན། བཞི་ལ་བགོ་བཤའ་བརྒྱབ་པ་འདི་གའི་ཆ་ཚང་ལོ་ཆ་སྙོམས་དགོས་ཀྱི་ཡོད་རེད། བྱས་ལ་འདི་ལ་ཡང་བགྲང་བྱ་ཟེར་གྱི་རེད། ད་ང་ཚོས་ཀློག་དེབ་འདི་གི་ཤོག་ངོས་དེ་ལ་ཡ་གཟིགས་དང་། དེ་ལ་ཡ་ཤོག་གུ་གྲུ་བཞི་མ་གཅིག་དུམ་བུ་བཞི་ལ་ཡ་བགོས་འདུག་ཨ། སྒང་ཚང་གཅིག་དེ་དུམ་བུ་བཞི་ལ་ཡ་བགོས་སྟངས་ག་འདྲས་བགོས་འདུག་ཆེ་ཆུང་གཅིག་པ་བྱས་ནས་བཞི་ལ་བགོས་འདུག་ཨ། ད་དེ་ནས་ཁྱེད་རང་གིས་དུམ་བུ་བཞི་ནས་གཅིག་རེ་བྱས། སློབ་མ་གཞན་དག་ཅིག་ལ་སྤྲད་པ་ཡིན་ན་སློབ་མ་དེ་ལ་ག་རེ་རག་གི་ཡོད་རེད། དུམ་བུ་གཅིག་པ་གཅིག་རྐྱང་བཞི་ནས་དུམ་བུ་གཅིག་རག་གི་ཡོད་རེད་བ། ད་དུམ་བུ་ཆ་སྙོམས་བཞི་འདུག་བ། དུམ་བུ་གཅིག་པ་གཅིག་རྐྱང་བཞི་ནས་ཁྱེད་རང་རོགས་པ་ལ་ཡ་དུམ་བུ་གཅིག་སྤྲད་སོང་ཨ། བྱས་ཙང་། ད་འདི་ག་རེ་སྟོན་གྱི་ཡོད་རེད། བགྲང་བྱ་སྟོན་གྱི་ཡོད་རེད། སྒང་ཚང་གཅིག་གི་ཆ་ཤས་སྟོན་གྱི་ཡོད་རེད། འདི་ལ་ཡ་ང་ཚོས་བགྲང་བྱ་ཟེར་གྱི་རེད། ད་འདི་འོག་གི་པར་འདི་གས་ཅིག་གཟིགས་དང་། ཨ་ལེ་ང་ཚོ་ག་རེ་བྲིས་འདུག་འདི་མར་ཅིག་ཀློག་གི་ཡིན་ད། ཤོག་བུ་འདི་ཆ་ཤས་གཅིག་མཚུངས་བཞི་རུ་བགོས་འདུག་གམ། དེ་ཡ་ཤོག་བུ་ཞིག་སྟོན་འདུག་ཆ་ཤས་གཅིག་པ་གཅིག་རྐྱང་བཞི་འདུག་མི་འདུག་ཅིག་གཟིགས་དང་ཡག་པོ་བྱས་ནས། འོ་ན། འདི་ཆ་ཤས་གཅིག་མཚུངས་བཞི་རུ་བགོས་འདུག་གམ། ཡང་ན་འདི་ཕར་ཕྱོགས་དེར་ཡ་ཤོག་བུ་གཞན་དག་ཞིག་སྟོན་འདུག་ཨ། འདི་ཆ་ཤས་བཞི་ཏག་ཏག་བགོས་འདུག་བགོས་མི་འདུག་ཁྱེད་རང་ངོས་ནས་ཡག་པོ་གཟིགས་ནས་ཨ་ནི་ལན་རྒྱག་འབད་བརྩོན་བྱེད། བགྲང་བྱ་ངོ་སྤྲོད་ཀྱི་རྩིས་དཔེ་དེ་ལ་ཡ་གཟིགས་ཨ། ང་ཚོ་མཉམ་དུ་གཅིག་ཀློག་ཆ་ཤས་གཅིག་པ་ཡིན་པ་རྣམས་ལ་འགྲིག་རྟགས་དང་ཆ་ཤས་གཅིག་པ་མིན་པ་རྣམས་ལ་ནོར་རྟགས་རྒྱོབས་བྲིས་འདུག་ཨ། ཀ་དང་ཁ་གཉིས་མ་གཏོགས་མི་འདུག་ཁྱེད་རང་གིས་རི་མོར་བལྟས་ནས་འགྲིག་རྟགས་དང་ནོར་རྟགས་དེ་རྩིས་དཔེ་ནང་ལ་ཡ་བརྒྱབ་ཚར་འདུག་ཨ། ད་ངས་གཅིག་སྟོན་གྱི་ཡིན། འདི་ཁྱེད་རང་ངོས་ནས་ལན་འདེབས་བྱེད་ཐབས་ཤེས་བྱེད་ཨ། ད་དེ་ལ་སྒོར་དབྱིབས་གཉིས་འདུག་ཨ། སྒོར་དབྱིབས་གཉིས་དེ་ངས་གཏུབ་པ་ཡིན་ན། དུམ་བུ་གཉིས་ལ་ཡ་དང་སྒོར་དབྱིབས་དང་པོ་དེ་ངས་དུམ་བུ་གཉིས་ལ་བཟོས་པ་ཡིན་ན། དུམ་བུ་གཉིས་ལ་བཟོས་སོང་ཨ། ད་དུམ་བུ་གཉིས་ལ་བཟོས་ཡོད་རེད་དེ། དེ་གཉིས་གཉིས་གཅིག་པ་རེད་འདུག་གས། དེ་གཉིས་གཅིག་པ་རེད་མི་འདུག་ཨ། དེ་གཉིས་གཅིག་པ་མེད་ཙང་ང་ཚོས་འདི་བགྲང་བྱ་ཟེར་གྱི་མ་རེད། ད་དཔེ་གཞན་པ་དེ་གཟིགས་ཨ། སྒོར་དབྱིབས་འདི་དུམ་བུ་གསུམ་ལ་བཏང་པ་ཡིན་ན། ང་ཚོས་འདུག་སེ་བཏང་པ་ཡིན་ན་དེ་གཟིགས་ཨ། འདུག་སེ་གཅིག་གཏུབ། འདུག་སེ་གཅིག་གཏུབ། འདུག་སེ་གཅིག་གཏུབ་པ་ཡིན་ན། གཏུབ་པའི་ཆ་ཤས་འདི་གའི་ཆ་ཚང་ལོ་གཅིག་པ་རེད་འདུག་གས། འདི་གའི་གཅིག་པ་ལ་གསུམ་ཆ་ལོ་ཆ་སྙོམས་རེད་མི་འདུག་བྱས་ཙང་འདི་ལ་ཡ་བགྲང་བྱ་ཟེར་གྱི་མ་རེད། སྦྱོང་ཚན་8.1ལ་གཟིགས་དང་། འདི་དྲི་བ་འདི་ཀློག་ནས་ང་ཚང་མ་ལོ་མཉམ་དུ་གནང་ཡ་ཡིན་ད། ཆ་ཤས་གཅིག་པ་ཡིན་པ་རྣམས་ལ་འགྲིག་རྟགས་དང་ཆ་ཤས་གཅིག་པ་མིན་པ་རྣམས་ལ་ནོར་རྟགས་རྒྱོབ། ད་གཟིགས་དང་མ་གིའི་རི་མོ་འདི་གས་གཟིགས་དང་། ཆ་ཤས་གཅིག་པ་རེད་འདུག་རེད་མི་འདུག་ཆ་ཤས་གཅིག་པ་ཡིན་ན་འགྲིག་རྟགས་སྐྱོན་ཡ་དང་ཆ་ཤས་གཅིག་པ་མིན་ན་ནོར་རྟགས་སྐྱོན་ཡ། ད་ལས་སླ་པོ་འདུག་བ། གཅིག་གནང་ཨ། 8.2། བགྲང་བྱ་འབྲི་ཀློག་བྲིས་འདུག་ཨ། དེ་ལ་ཡ། བགྲང་བྱ་འབྲི་ཀློག་མ་ཤེས་གོང་ནས་ང་ཚོས་ག་རེ་ཤེས་དགོས་ཀྱི་འདུག་བགྲང་བྱའི་གོ་དོན་ཡག་པོ་ཤེས་དགོས་ཀྱི་འདུག་ཨ། བགྲང་བྱའི་གོ་དོན་དེ་གཟིགས་དང་། ག་རེ་བྲིས་འདུག་བགྲང་བྱ། སྒང་ཚང་ཞིག་དུམ་བུ་གཅིག་མཚུངས་སུ་བཏང་བའི་ཆ་ཤས་ལ་བགྲང་བྱ་ཟེར། དོན་དག་ཡག་པོ་གོ་ཚོད་སོང་ཨ། སྒང་ཚང་གཅིག་དུམ་བུ་གཅིག་པ་ལ་བཏང་བའི་གི་ཨ་ནི་ཆ་ཤས་འདི་འདྲ་ཅིག་ལ་ཡ་བགྲང་བྱ་ཟེར་གྱི་ཡོད་རེད། ད་དང་པོ་དེ་ལ་ཡ་ཕྱེད་ཀ་ལེན་ཤག་ཆ་ཤས་གཅིག་པ། པར་དང་པོ་དེ་ན་ཡ་སྒང་ཚང་གཅིག་དུམ་བུ་གཉིས་ལ་བཏང་འདུག་ཨ། ཆ་ཤས་གཉིས་ཀ་ལོ་གཅིག་པ་རེད་ཤག་པར་གཉིས་པ་དེ་གཟིགས་དང་། ཆ་ཤས་མི་གཅིག་པ། འདིའི་འོག་དེ་ལ་ཡ་ད་དོ་སྣང་ཡག་པོ་སྤྲད་ཨ། དང་པོ། གྲངས་ཆའི་དཔེ་རིས། ད་དཔེ་རིས་དེ་གཟིགས་དང་། དཔེ་རིས་དེ་ལ་དང་པོ་སྒོར་སྒོར་གང་ཚང་ཅིག་འདུག་དེའི་ཕར་ཕྱོགས་ངོས་དེ་ལ་ཡ། གང་ཚང་དེ་དུམ་བུ་གཉིས་ལ་ཡ་བཏང་ཤག་དུམ་བུ་གཉིས་ཆ་ལོ། ཆ་སྙོམས་དུམ་བུ་དགོས་འདུག་ཨ། ཨ་ནི་གཅིག་ལ་ཡ་ཚོན་དཀར་པོ་བཏང་ཤག་གཅིག་ལ་ཡ་ཚོན་ནག་པོ་བཏང་ཤག་བྱས་ཙང་ཕྱེད་ཀ་ལ་དཀར་པོ་ཕྱེད་ཀ་ནག་པོ་འདུག་ཨ། ད་དེའི་འོག་དེ་གཟིགས་དང་། ཨང་ཀི་གཉིས་པ་དེ་ལ་ཀློག་སྟངས་བྲིས་འདུག་ཨ། ཀློག་སྟངས་ག་འདྲས་ཀློག་དགོས་རེད། ཕྱེད་ཀའམ། གཉིས་ཆ་གཅིག་དོ་སྣང་ཡག་པོ་བྱེད་ཨ། ཕྱེད་ཀའམ་ང་ཚོ་ཕྱེད་ཀ་ཟེར་གྱི་རེད་བ། ཨ་ནི་གྲངས་ཆའི་ཐོག་ནས་ག་འདྲས་ཀློག་དགོས་རེད། གཉིས་ཆ་གཅིག་ཀློག་དགོས་རེད། ད་བྲིས་སྟངས་དེ་གཟིགས་དང་། བྲིས་སྟངས་དེ་ལ་ཡ། འཕྲེད་ཐིག་གི་སྒང་དེ་ལ་ཡ་ཨང་ཀི་གཅིག་བྲིས་ཤག་འཕྲེད་ཐིག་གི་འོག་ལ་ཨང་ཀི་གཉིས་བྲིས་ཤག་འདིས་ཕྱེད་ཀ་མཚོན་གྱི་ཡོད་རེད། དོན་དག་ག་རེ་ཟེར་གྱི་ཡོད་རེད། འོག་ལ་ཨང་ཀི་གཉིས་དེ་གིས་གང་ཚང་གཅིག་དེ་དུམ་བུ་ག་ཚོད་ལ་ཆ་སྙོམས་ག་ཚོད་ལ་བགོས་ཡོད་མེད་དེ་སྟོན་གྱི་ཡོད་རེད། སྒང་ལ་ཨང་ཀི་གཅིག་ཅིག་བྲིས་འདུག་ཨ། འཕྲེད་ཐིག་སྒང་ལ་ཨང་ཀི་གཅིག་དེས་ག་རེ་ཟེར་གྱི་ཡོད་རེད། ཆ་སྙོམས་དུམ་བུ་གཉིས་ལ་བགོས་ནས། ག་ཚོད་ལ་ཡ་ཚོན་ནག་པོ་བཏང་འདུག་ག་ཚོད་ལ་ཚོན་དཀར་པོ་བཏང་འདུག་བྱེད་དུས་ང་ཚོ་ཡི་གེ་ཕྱེད་ཀ་ཅིག་ཕྱེད་ཀ་ལ་ཚོན་དཀར་པོ་བཏང་ཤག་ཕྱེད་ཀ་ཅིག་ལ་ཡ་ནག་པོ་བཏང་ཤག་ད་འདི་མཚོན་གྱི་ཡོད་རེད། གཉིས་ནས་གཅིག་བྱས་ཙང་ཕྱེད་ཀ་བྲིས་སྟངས་འདི་འདྲས་རེད། ད་འདི་ནང་བཞིན་ང་ཚོ་འོག་དེ་ལ་ཡ་གང་བརྗོད་བྱ་དེ་ཀློག་ཡིན་ད། གང་ཚང་གཅིག་དུམ་བུ་གཅིག་མཚུངས་སུ་བཏང་བའི་གྲངས་དེར་མ་ཆ་ཟེར། མ་ཆ་ནི་གྲངས་ཆའི་འཕྲེད་ཐིག་གི་འོག་ཏུ་བྲིས་ཡོད། ད་ཕར་ཕྱོགས་ངོས་དེ་གཟིགས་ཨ། གང་ཚང་གཅིག་དུམ་བུར་བཏང་བའི་ཆ་ཤས་ག་ཚོད་བསྟན་པ་དེ་ལ་བུ་ཆ་ཟེར། བུ་ཆ་ནི་གྲངས་ཆའི་འཕྲེད་ཐིག་གི་སྟེང་དུ་བྲིས་དགོས། བྱེད་དུས། འཕྲེད་ཐིག་གི་སྒང་ལ་ཡ་གཅིག་འཕྲེད་ཐིག་གི་འོག་ལ་ཡ་གཉིས་བྲིས་དུས་འཕྲེད་ཐིག་སྒང་གི་ཨང་ཀི་དེ་བུ་ཆ་བྱས། འཕྲེད་ཐིག་འོག་གི་ཨང་ཀི་དེ་མ་ཆ་དེ་ཐུགས་ལ་བཞག་གནང་ཨ། ད་གཉིས་པ་ལ་ཡ་སུམ་ཆ་བྲིས་འདུག་ཨ། སུམ་ཆ་ཟེར་དུས་ག་རེ་ཟེར་བ་རེད། གང་ཚང་གཅིག་དེ་དུམ་བུ་གསུམ་ལ་བགོ་བཤའ་རྒྱག་དགོས་ཀྱི་རེད། དུམ་བུ་གསུམ་དེ་ཡང་དུམ་བུ་གཅིག་པ་གཅིག་རྐྱང་གསུམ་ལ། དཔེར་ན་དེ་གཟིགས་ཨ། གང་ཚང་གཅིག་རེད་དོ། ད་དེ་དུམ་བུ་གསུམ་ལ་ཡ་བགོ་བཤའ་རྒྱག་པའི་སྐབས་ལ་དེ་གཟིགས་ཨ། གང་ཚང་གཅིག་དེ་དུམ་བུ་གསུམ་ལ་བགོ་བཤའ་རྒྱག་སོང་ཨ། དུམ་བུ་རེ་རེ་ལ་ག་རེ་ཟེར་གྱི་རེད། སུམ་ཆ་གཅིག་ཟེར་གྱི་རེད། སུམ་ཆ་གཅིག་སུམ་ཆ་གཅིག་དེ་འདུག་སུམ་ཆ་གཅིག་དེ་འདུག་སུམ་ཆ་གཅིག་དེ་འདུག་འདི་ཆ་ཚང་རུག་རུག་བཟོས་ན་གང་ཚང་གཅིག་ཆགས་ཀྱི་འདུག་ཨ་ནི་བགོ་བཤའ་རྒྱག་པ་འདི་གས་ཚང་མ་ཆ་སྙོམས་རེད་འདུག་ཨ། གཟིགས་ཨ། གཅིག་པ་གཅིག་རྐྱང་ཆ་སྙོམས་གསུམ་འདུག་ཨ། བྱས་ཙང་འདི་ལ་ཡང་སུམ་ཆ་ཟེར་གྱི་རེད། ད་འདི་ག་རེ་སུམ་ཆ་གཅིག་རེད་བ། གང་ཚང་གཅིག་དུམ་བུ་གསུམ་ལ་བཏང་པའི་ཆ་ཤས་གཅིག་རེད་བ། སུམ་ཆ་གཅིག་དེའི་མཉམ་དུ་ལེན་པ་ཡིན་ན། གང་ཚང་གཅིག་དུམ་བུ་གསུམ་ལ་བཏང་པའི་ཆ་ཤས་གཉིས་ལ་ཡ་ག་རེ་ལབ་ཀྱི་རེད། སུམ་ཆ་གཉིས། འདི་སུམ་ཆ་གཉིས་རེད། ད་འདི་གས་སུམ་ཆ་ལོ་ལ་ཡ་ག་རེ་ཟེར་གྱི་རེད། སུམ་ཆ་གསུམ་ཟེར་གྱི་རེད། ད་སུམ་ཆ་གསུམ་ལ་ཡ་ག་རེ་འདུག་གཟིགས་ཨ། འདུག་སེ། སུམ་ཆ་གསུམ་དང་ག་རེ་མཚུངས་ཀྱི་འདུག་སུམ་ཆ་གསུམ་དང་གང་ཚང་གཅིག་མཚུངས་ཀྱི་འདུག་ཨ། སུམ་ཆ་གསུམ་དང་གང་ཚང་གཅིག་གཅིག་པ་རེད། ད་ཤོག་ངོས་ཀྱི་དཔེ་འདི་ལ་ཡ་གཟིགས་ཨ། དེ་ལ་ཡ། ཀ་པ་དེ་ལ་ཡ་དཔེ་རིས་བྲིས་འདུག་ཨ། དཔེ་རིས་དེ་ལ་ཡ། གང་ཚང་གཅིག་དུམ་བུ་ག་ཚོད་ལ་བགོ་བཤའ་རྒྱག་འདུག་ག་ཚོད་ལ་ཚོན་བཏང་འདུག་གཟིགས་དང་། གཉིས་པ་དེ་ལ་ཡ་གང་ཚང་གཅིག་དེ་དུམ་བུ་ག་ཚོད་ལ་ཚོན་བཏང་འདུག་དེ་ནས་ག་ཚོད་ལ་ཚོན་བཏང་འདུག་ར། ཁ་པ་དེ་གཟིགས་ཨ། ད་དེ་གའི་དཔེ་རིས་དེ་ལ་བལྟས་ཚར་བའི་རྗེས་ལ་ཁྱེད་རང་གིས་ཀློག་སྟངས། དཔེ་རིས་དང་པོ་དེ་ལ་ག་འདྲས་ཀློག་དགོས་རེད། སུམ་ཆ་གཅིག་ལ་ཀློག་དགོས་རེད། ཚོན་ག་ཚོད་ལ་བཏང་འདུག་གསུམ་གྱི་ཆ་ནས་གཅིག་ལ་ཚོན་བཏང་ཙང་སུམ་ཆ་གཅིག་ལབ་དགོས་རེད། གཉིས་པ་དེ་སུམ་ཆ་གཉིས། ར། གང་ཚང་གཅིག་ཆ་སྙོམས་གསུམ་ལ་བགོ་བཤའ་བརྒྱབ་པའི་ཆ་ཤས་གཉིས་ལ་ཡ་སུམ་ཆ་གཉིས། དཔེ་རིས་གསུམ་པ་དེ་ལ་ཡ་སུམ་ཆ་གསུམ། འམ། སུམ་ཆ་གསུམ་མམ་གང་ཚང་། ད་དེ་ནས་ག་པ་དེ་གཟིགས་དང་། བྲིས་སྟངས། བྲིས་སྟངས་དེ་ལ་ཡ་སུམ་ཆ་གཅིག་བྲིས་སྟངས་འདུག་སེ་རེད། འཕྲེད་ཐིག་གི་སྒང་ལ་གཅིག་བྱས། འཕྲེད་ཐིག་འོག་ལ་གསུམ། འཕྲེད་ཐིག་འོག་གི་གསུམ་དེ་ལ་ཡ་ང་ཚོས་མ་ཆ་སྦྱར་ཡིན་པ། འཕྲེད་ཐིག་སྒང་གི་གཅིག་དེ་བུ་ཆ་སྦྱར་ཡིན་པ། མ་ཆའི་དོན་དག་ག་རེ་འདུག་གང་ཚང་གཅིག་དེ་ཆ་སྙོམས་དུམ་བུ་ག་ཚོད་ལ་བཏང་གི་འདུག་འདི་དེ་བྲིས། མ་ཆ་ལ་བྲིས། ཨ་ནི་བུ་ཆ་དེ། དེའི་ནང་ནས་ཆ་ཤས་ག་ཚོད་ལ་ཚོན་བཏང་འདུག་དེ། འཕྲེད་ཐིག་གི་སྒང་ལ་བྲིས། དེའི་ནང་བཞིན། དཔེ་རིས་གཉིས་པའི་གི་གྲངས་ཆ་དེ་ག་འདྲས་བྲིས་འདུག་ནར་ཐིག་འོག་ལ་གསུམ་བྲིས་འདུག་ཨ། འཕྲེད་ཐིག་སྒང་དེ་ལ་གཉིས་བྲིས་འདུག་ཨ། འཕྲེད་ཐིག་འོག་གི་གསུམ་དེ་གི་དོན་དག་གང་ཚང་གཅིག་དེ། དུམ་བུ་གཅིག་པ་གཅིག་རྐྱང་གསུམ། དེ་ནས་ཚོན་ག་ཚོད་ལ་བཏང་འདུག་ གསུམ་ནས་གཉིས་ལ་ཚོན་བཏང་ཤག་བྱས་ཙང་གསུམ་གཉིས་གསུམ་ཆ་གཉིས་འབྲི་སྟངས་འདུག་སེ་རེད། ད་གསུམ་ཆ་གསུམ་གཟིགས་དང་། གང་ཟག་གཅིག་ཆ་སྙོམས་དུམ་བུ་གསུམ་ལ་བགོ་བཤའ་བརྒྱབ་ཚར་བའི་རྗེས་ལ། གསུམ་ཆ་ལོག་ལ་ཚོན་བཏང་འདུག་ཨ། དེ་གསུམ་ཆ་གསུམ་རེད། ད་གསུམ་ཆ་གསུམ་དང་ག་རེ་གཅིག་པ་རེད། གང་ཟག་གཅིག་གཅིག་པ་རེད་བ། བྱས་ཙང་གསུམ་ཆ་གསུམ་མཚུངས། གཅིག་བྲིས་འདུག་ཨ། འོ་འདུག་སེ་རེད། བཞི་ཆ། ད་ང་ཚོ་བཞི་ཆ་འདི་ལྟ་གི་ཡིན་ད། ཀ་པ་དེ་ལ་གཟིགས་དང་། ཀ་པའི་གི་འཁྲིས་དེ་དཔེ་རིས་ལ་བྲིས་འདུག་ཨ། དཔེ་རིས་དེ་ནི་མར་ལ་ཡ། ཤོག་གུ་གྲུ་བཞི་མ་གང་ཚང་གཅིག་དུམ་བུ་ག་ཚོད་ལ་ཡ་བགོ་བཤའ་བརྒྱབ་འདུག་དེ་ཡང་བགོ་བཤའ་བརྒྱབ་པ་དེ་གའི་ཆ་ཚང་ལོ་གཅིག་པ་གཅིག་རྐྱང་རེད་འདུག་རེད་མི་འདུག་འདི་གཟིགས་ཨ། ད་དཔེ་རིས་དང་པོ་དེ་ལ་གཟིགས་དང་། དཔེ་རིས་དང་པོ་འདི་ཡི་ཀློག་སྟངས་ག་འདྲས་ཀློག་རེད། བཞི་ཆ་གཅིག་ཀློག་རེད། གང་ཟག་གཅིག་དུམ་བུ་བཞི་ལ་བཏང་པའི་ཆ་ཤས་གཅིག་ལེན་གྱི་འདུག་ང་ཚོས། བྱས་ཙང་བཞི་ཆ་གཅིག་གཉིས་པ་དེ་དཔེ་རིས་གཉིས་པ་དེ་བཞི་ཆ་གཉིས། ད་བཞི་ཆ་གཉིས་ཀྱི་དོན་དག་ཤེས་སོང་ཨ། གང་ཟག་གཅིག་ཆ་སྙོམས་དུམ་བུ་བཞི་ལ་བཏང་ནས་ཆ་ཤས་གཉིས་ལ་ཚོན་བཏང་འདུག་ཨ། བཞི་ཆ་གཉིས། གསུམ་པ་དེ། དཔེ་རིས་གསུམ་པ་ནང་ལ་བཞི་ཆ་གསུམ། དཔེ་རིས་བཞི་པ་དེ་གཟིགས་དང་། བཞི་ཆ་བཞིའམ་གང་ཚང་། ད་ག་པ་དེ་གཟིགས་དང་། ག་པ་དེ་ག་འདྲས་འདུག་བགྲང་བྱ་དེ་གའི་ཨང་ཀིའི་ཐོག་ཏུ་བྲིས་སྟངས་དེ། བྲིས་སྟངས་དང་པོ་དེ་ལ་ཡ་བཞི་ཆ་གཅིག་བྲིས་སྟངས་འདུག་སེ་རེད་དེ། བུ་ཆ་ལ་གཅིག་མ་ཆ་ལ་བཞི། གཉིས་པ་དེ་བཞི་ཆ་གཉིས། བུ་ཆ་ལ་གཉིས་མ་ཆ་ལ་བཞི། དཔེ་གསུམ་པ་དེ་ལ་ཡ་བཞི་ཆ་གསུམ། བུ་ཆ་ལ་གསུམ་མ་ཆ་ལ་བཞི། མཐའ་མ་དེ་གཟིགས་དང་། བཞི་ཆ་བཞི། བུ་ཆ་དང་མ་ཆ་གཉིས་ཀ་གཅིག་པ་རེད་ཤག་ཡང་དོན་དག་གོ་ཚོད་སོང་ང་། མ་ཆའི་དོན་དག་བུ་ཆའི་དོན་དག་ཡག་པོ་གོ་ཚོད་པ་བྱེད་ཨ། ད་བཞི་ཆ་བཞི་ཡིན་ན་ག་རེ་དང་མཚུངས་པ་རེད། གང་ཚང་གཅིག་དང་མཚུངས་པ་རེད། བཞི་ཆ་བཞི་མཚུངས་རྟགས་གཅིག་བྲིས་འདུག་ཨ། བྱས་ཙང་བཞི་ཆ་བཞི་ཡིན་ན་གང་ཚང་གཅིག་སྦྱོང་ཚན་8.2་ལ་གཟིགས་ཨ། ངས་དྲི་བ་འདི་ནི་མར་ཀློག་གི་ཡིན་ད། དྲི་བ་དང་པོ། བཀླགས་ཏེ་བྲིས། ཀ་ཁ་ག་ང་ཅ་བར་དུ་སྤྲད་ཤག་ཁྱེད་རང་གིས་འདི་བགྲང་བྱ་མར་སྤྲད་བཞག་པ་འདི། འདི་ལ་ཡ་ཡིག་ཐོག་ནས་བྲིས་ཨ་མགོ། དྲི་བ་གཉིས་པ། ཚོན་བཏང་བའི་ཆ་ཤས་ལ་བལྟས་ནས་བགྲང་བྱ་བྲིས། དྲི་བ་གཉིས་པ་ལ་ཡ་དཔེ་མཚོན་གཅིག་དང་པོ་སྤྲད་འདུག་ཨ། འདི། དཔེ་མཚོན་འདི་ལ་གཟིགས། གང་ཟག་གཅིག་ལ་ཡ་དུམ་བུ་བཞི་ལ་ཡ་བགོས་བཞག་དུམ་བུ་བཞི་ཆ་ལོ་གཅིག་པ་གཅིག་རྐྱང་རེད་བཞག་དེ་ནས་དུམ་བུ་གཅིག་ལ་ཡ་ཚོན་བཏང་འདུག་བགྲང་བྱ་ནང་ག་འདྲས་བྲིས་དགོས་འདུག་བཞི་ཆ་གཅིག་བྲིས་འདུག་ཨ། དེ་ནང་བཞིན་ཁྱེད་རང་གིས་དཔེ་རིས་གཞན་པ་འདི་གས་ལ་ཡ་བགྲང་བྱ་འདི་ནང་བཞིན་དཔེ་རིས་ལ་བལྟས་ནས་བགྲང་བྱ་བྲིས་ཨ། དྲི་བ་གསུམ་པ། དཔེ་རིས་ཐོག་བྲིས། ཡང་དཔེ་མཚོན་ཅིག་སྟོན་འདུག་ཨ། དེ། བགྲང་བྱ་དེ་ག་རེ། གཉིས་ཆ་གཅིག་རེད་ཤག་ཕྱེད་ཀ་ལབ་ནའི་འགྲིག་གི་ཡོད་རེད། གཉིས་ཆ་གཅིག་ལབ་ནའི་འགྲིག་གི་ཡོད་རེད། ཕྱེད་ཀ། ད་དཔེ་རིས་ནང་ལ་ཡ་ཟུར་གསུམ་མ་གཅིག་དུམ་བུ་གཉིས་ལ་ཡ་བགོས་པའི་དུམ་བུ་གཅིག་ལ་ཡ་ཆ་ཤས་ཚོན་ཁྲ་བཏང་འདུག་ཨ། བྱས་ཙང་ཁྱེད་རང་གིས་དཔེ་རིས་བགྲང་བྱའི་གི་དཔེ་རིས་སྟོན་པ་ནང་བཞིན་དེ་འོག་གི་དྲི་བ་དེ་ཚོ་ལ་ཡ་དཔེ་རིས་བྲིས་ཨ། སློབ་ཚན་འདིའི་འོག་དེ་བྱེད་སྒོ། ང་ཚོ་བྱེད་སྒོ་དང་པོ་དེ་ཀློག་ཡིན་ད། བྱེད་སྒོ་དང་པོ་དེ་ག་རེ། རྩེད་ཆས་སྤྲད་དེ་བགྲང་བྱ་མཚོན་པར་བྱེད་པ། ད་དེ་ལ་ཡ། རྩེད་མཁན། སྡེ་ཚན་གཅིག་ནང་རྩེད་མཁན་གསུམ་ནས་བཞི་བར། དགོས་མཁོ། ཤོག་བུ་མཐེབ་ཀྱུ་སོགས་ཆེ་ཆུང་གཅིག་པའི་དངོས་པོ་འགའ་བྱས་བྲིས་ཤག་ད་ཀ་པ་དེ་གཟིགས་ཨ། དགེ་རྒན་གྱིས་སློབ་ཕྲུག་རྣམས་སྡེ་ཚན་ལ་བགོས་ཏེ་བྱེད་སྒོ་འགྲེལ་བཤད་གནང་བ་དང་། རྩེད་ཆས་དཔེར་ན་ཤོག་བུ་དང་མཐེབ་ཀྱུ་སོགས་སྡེ་ཚན་སོ་སོར་སྤྲོད་དགོས། ཁ་པ་དེ་གཟིགས་ཨ། དེའི་རྗེས། དགེ་རྒན་གྱིས་ནག་པང་སྟེང་བགྲང་བྱ་ཞིག་བྲིས་པ་དང་སྡེ་ཚན་སོ་སོས་བགྲང་བྱ་དེ་རང་ཉིད་ཀྱི་རྩེད་ཆས་ཐོག་ནས་བསྟན་དགོས། ད་འདི་ཀ་པ་དང་ཁ་པ་འདི་ཀློག་ཨ་ནི་ཁྱེད་རང་ངོས་ནས་རྩེད་མོ་ག་འདྲས་རྩེ་དགོས་འདུག་རྒན་ལགས་བགྲང་བྱ་སྤྲད་པ་དང་ཁྱེད་རང་ངོས་ནས་ཤོག་གུ་དེ་ཚོ་ཕར་བཏབ་རྩིས་བརྒྱབ། ཨ་ནི་རྒན་ལགས་ཀྱིས་བགྲང་བྱ་སྤྲད་པ་ནང་བཞིན་ཁྱེད་རང་ངོས་ནས་ཤོག་བུའི་སྒང་ལ་ཡ་ཚོན་ཁྲ་བཏང་ནས་སྟོན། ཨ་ལེ་ངས་དཔེ་མཚོན་ཞིག་སྟོན་གྱི་འདི་གཟིགས་ཨ། ད་ངའི་ལག་པ་ལ་ཡ། ཤོག་བུ་གང་ཚང་ཞིག་འདུག་ཨ། སྒོར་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 གཅིག་འདུག་ཨ། ད་ངས་འདི་བཏབ་རྩིས་ཅིག་བརྒྱབ། ཆ་སྙོམས་དུམ་བུ་ག་ཚོད་ལ་བགོ་བཤའ་བརྒྱབ་སོང་། དུམ་བུ་གཉིས་ལ་བགོ་བཤའ་བརྒྱབ་སོང་ཨ། དེ་ནས་ཡང་བསྐྱར་བཏབ་རྩིས་ཅིག་བརྒྱབ་པ་ཡིན་ན། ཟུར་དང་ཟུར་ཐུག་ནས་བཏབ་རྩིས་བརྒྱབ་པ་ཡིན་ན། ད་གཟིགས་ཨ། ཤོག་བུ་གང་ཚང་གཅིག་དེ་དུམ་བུ་ག་ཚོད་ལ་བགོ་བཤའ་བརྒྱབ་འདུག་གཅིག་གཉིས་གསུམ་བཞི་ལ་བགོ་བཤའ་བརྒྱབ་འདུག་ཨ། གལ་ཏེ་རྒན་ལགས་ཀྱིས་ནག་པང་སྒང་ལ་ཡ་བཞི་ཆ་གཅིག་བྲིས་ཡོད་ན། ང་ཤོག་བུའི་སྒང་ལ་བཞི་ཆ་གཅིག་སྟོན་དགོས་རེད་བ། ཨ་ཤོག་བུའི་སྒང་ལ་བཞི་ཆ་གཅིག་ག་འདྲས་སྟོན་གྱི་རེད། གང་ཚང་གཅིག་དུམ་བུ་གཅིག་གཉིས་གསུམ་བཞི་ལ་ཡ་ཆ་སྙོམས་བགོས་འདུག་ཨ། ཨ་ནི་བཞི་ནས་བཞི་ཆ་གཅིག་ཟེར་དུས་བཞི་ནས་གཅིག་ལ་ཡ་ཚོན་ཁྲ་བཏང་འདུག་ད་གཟིགས་དང་། གང་ཚང་གཅིག་དུམ་བུ་བཞི་ནས་གཅིག་ལ་ཚོན་ཁྲ་བཏང་ན་འདི་བཞི་ཆ་གཅིག་མཚོན་གྱི་ཡོད་རེད། ཤོག་བུའི་སྒང་ལ་ཡ་འདུག་བྱེད་དགོས་ན། མཐེབ་ཀྱུ་འདི་རག་གི་མེད་པ་ཡིན་ན་མཐེབ་ཀྱུའི་ཚབ་ལ་ཁྱེད་རང་རྡོ་ཆུང་ཆུང་སྲན་མ་ག་རེ་བེད་སྤྱོད་གནང་ནའི་འགྲིག་གི་རེད། ད་ད་ལྟ་ངས་དེ་ལ་ཡ་སྲན་མ་གཉིས་འཁྱེར་འདུག་ཨ། སྲན་མ་གཉིས་ཉར། ཨ་ནི་རྒན་ལགས་ཀྱིས་ཁྱེད་རང་ནག་པང་སྒང་ལ་ཡ་ཕྱེད་ཀ་བྲིས་ཡོད་ན། གཉིས་ཆ་གཅིག་ཕྱེད་ཀ་བྲིས་ཡོད་ན། ཨ་ནི་ཁྱེད་རང་གིས་སྲན་མ་གཉིས་དེ་ཕྱེད་ཀ་བཏང་དགོས་རེད་བ། ཕྱེད་ཀ་བཏང་ཟེར་དུས་དུམ་བུ་གཉིས་ལ་ཆ་སྙོམས་བཏང་དགོས་རེད། དུམ་བུ་གཅིག་དུམ་བུ་གཉིས་བཏང་སོང་སྟེ། དུམ་བུ་གཉིས། ཨ་ནི་དུམ་བུ་རེ་རེ་ནང་ལ་ཡ་རེ་རེ་ཡོད་ན་ཨ་ནི་ཆ་སྙོམས་ཆགས་སོང་ཨ། ཨ་ནི་དེ་ནས་ངས་གཅིག་ལེན་པ་ཡིན་ན། ངས་གཉིས་ནས་གཅིག་ལེན་སོང་ཨ། གཉིས་ནས་གཅིག་ལེན་ན་ཨ་ནི་ཕྱེད་ཀ་རེད་བ། བྱས་ཙང་འདི་གཉིས་ཆ་གཅིག་ཕྱེད་ཀ་གྲངས་ཆའི་ནང་དུ་བརྩི་དགོས་རེད། ད་བྱེད་སྒོ་གཉིས་པ་དེ་གཟིགས་ཨ། བྱེད་སྒོ་གཉིས་པ་དེ་ག་འདྲས་གནང་ཡ་རེད་དོ། བྱེད་སྒོ་གཉིས་པའི་མིང་ལ་གྲངས་ཆ་བྲི་ཀློག་རེད་ཤག་ཨ་ནི་རྩེད་མཁན་སྡེ་ཚན་གཅིག་ནང་རྩེད་མཁན་གསུམ་ནས་བཞི་བར་དགོས་མཁོ་ཤོག་བུ་ས་སྨྱུག་ཞ་སྨྱུག་ཀ་པ་དེ་གཟིགས་ཨ། དགེ་རྒན་གྱིས་སློབ་ཕྲུག་རྣམས་སྡེ་ཚན་ལ་བགོས་ཏེ་བྱེད་སྒོ་འགྲེལ་བཤད་གནང་དགོས། ཁ་པ། སློབ་ཕྲུག་སྡེ་ཚན་ཞིག་གིས་ནག་པང་སྟེང་གྲངས་ཆ་ཞིག་བྲིས་པ་དང་། སྡེ་ཚན་གཞན་དེས་གྲངས་ཆ་དེ་ཀློག་དགོས། པར་ལ་སྟོན་པ་ནང་བཞིན་གནང་དགོས་རེད་ད་ཁྱེད་རང་ཚོས། ད་ག་པ་དེ་གཟིགས་ཨ། དེ་ལྟར་སྡེ་ཚན་ཚང་མར་གོ་སྐབས་ཐེངས་གཅིག་ཐོབ་རྗེས། སྡེ་ཚན་གང་རུང་ནས་འགོ་བཙུགས་ཏེ། སྡེ་ཚན་དེས་གྲངས་ཆ་ཞིག་ཀློག་པ་དང་། སྡེ་ཚན་གཞན་ཞིག་གིས་གྲངས་ཆ་དེ་ནག་པང་སྟེང་བྲིས་དགོས། ང་པ་དེ་གཟིགས་ཨ། དེ་ལྟར་རེས་མོས་ཀྱིས་ཐེངས་ཁ་ཤས་བྱེད་དགོས། བྱེད་སྒོ་གཉིས་པ་འདི་ང་རང་ཚོ་ངོས་ནས་ཀློག་གིན་ཀློག་གིན་པར་ལ་ཡ་བལྟས། ཨ་ནི་ཆ་ཚང་ཅིག་གྲུབ་པ་གནང་ཨ། ང་ཚོ་གྲངས་ཆའི་སློབ་ཚན་འདི་སྦྱངས་ཚར་བའི་རྗེས་ལ་ང་ཚོས་ག་རེ་ཤེས་དགོས་ཀྱི་འདུག་ང་ཚོས་དང་པོ་དེ་ལ་ཡ་གྲངས་ཆའི་གོ་དོན་ཤེས་དགོས་པ་རེད། གྲངས་ཆའི་གོ་དོན་ཡག་པོ་ཤེས་པ་བྱས། གཉིས་པ་དེ་ལ་ཡ་ཕྱེད་ཀ་དང་བཞི་ཆ་ངོས་བཟུང་བྱེད་ཐུབ་པ། གསུམ་པ་དེ་ལ་ཡ་ཕྱེད་ཀ་དང་བཞི་ཆ་དཔེ་རིས་ནང་སྟོན་ཐུབ་པ་བྱེད་དགོས་རེད། བཞི་པ་དེ་གཟིགས་དང་། མ་ཆ་དང་བུ་ཆ་ངོས་བཟུང་བྱེད་ཐུབ་པ།